ད་དེ་རིང་ངས་འདི་ནས་བོད་ཀྱི་རྩོམ་རིག་གསར་རྩོམ་གྱི་འཕེལ་རྒྱས་ཀྱི་ཐད་ཀྱི་ད་ང་རང་གི་དྲན་ཚུལ་ཟིག་བཤད་ལ། ད་བོད་ཀྱི་དེང་རབས་རྩོམ་རིག་ད་བར་དུ་ཕལ་ཆེར་ལོ་ངོ་40་ལྷག་གི་ད་ཡིན་ན་དེའི་ལོ་རྒྱུས་འདི་ཡོད་གི་རེད། འདིའི་ནང་འདི་བོད་ཀྱི་དེང་རབས་རྩོམ་རིག་གི་རིམ་གྱིས་རིམ་གྱིས་རིམ་གྱིས་རང་གི་སྟེང་ནས་ཡིན་ན་ད་གྲུབ་འབྲས་མི་དམན་པ་བླངས་ནོ་དོ་ཆེ་ད་ཚོར་ཐུབ་ནི་ཟིག་རེད། བསམ་བློ་གི་ཆ་ནས་བཤད་ན་ཙིག་ཟིག་གཏིང་ཟབ་ཟབ་སོང་ནས། བརྗོད་བྱ་གི་སོང་ན་རྒྱ་ཇེ་ཆེ་སོང་ནས། མཚོན་ཐབས་གི་སོང་ན་སྣ་མང་ཅན་དུ་ཕྱིན་པ། འདི་ཚང་མ་ཡིན་ན་ད་ལོ་40་གི་ནང་ང་རིམ་གྱིས་རིམ་གྱིས་བོད་ཀྱི་དེང་རབས་རྩོམ་རིག་གི་བླངས་པའི་གྲུབ་འབྲས་རེད། འདི་ང་ཚོ་གི་ཐོག་མར་ཡིན་ན་དེ་ཁས་ལེན་བྱེད་དགོས་ནི་རེད། ཡིན་ན་ཡང་ད་རུང་ཡིན་ན་ད་བོད་ཀྱི་རྩོམ་རིག་འདི་མུ་མཐུད་དུ་འཕེལ་རྒྱས་སུ་འགྲོ་དགོས་པའི་མ་འོངས་པ་གི་ད་གི་རེ་ལྟོས་ངས་བཤད་ན། ཡང་ན་ནི་ད་ད་ལྟ་ཡིན་ན་དེ་འཛམ་གླིང་ན་དར་བཞིན་པའི་འཛམ་གླིང་གི་རྩོམ་རིག་གི་ཆུ་ཚད་ཀྱི་ངོས་ནས་བཤད་ན། ཡང་འོ་ཟིག་བོད་ཀྱི་རྩོམ་རིག་དང་བོད་ཀྱི་རྩོམ་པ་པོ་རྣམས་ལ་རེ་བ་ཆེན་པོ་ཟིག་ཡིན་ན་འདོན་ཆོག་ཆོག་རེད། དེས་ན་འདི་ལྟ་བུའི་འཕེལ་རྒྱས་འདི་ལ་བོད་ཀྱི་སྤྱིར་བཏང་གི་བཤད་ན་ཕྱོགས་མང་ང་ཟིག་གིས་བལྟས་ན་ཆོག་གི། ཕྱོགས་མང་ང་ཟིག་ནས་རེ་བ་བཏོན་ན་ཆོག་གི། རེད་དྲ་ར་ངས་བསམ་ན་རྩ་བའི་ཆ་ནས་བཤད་རྒྱུ་ན་ད་ཡིན་ན་རྩོམ་རིག་གི་ལྟ་བ་ཟིག་ག་ཙིག་ཙིག་རག་ལས་ཡོད་གི་བསམ་གི། ད་ད་ལྟ་ཟིག་ང་ཚོ་གི་སེམས་ཁོང་ན་ཡོད་པའི་རྩོམ་རིག་གི་ལྟ་བ་དེ་ཟིག་བཏང་ན། ད་དོན་རྐྱེན་འདིའི་ནང་ན་ཡིན་ན་དེ་གྲུབ་ཆ་གཉིས་ཡོད་གི་བསམ་གི། གཅིག་ད་བོད་ཀྱི་སྲོལ་རྒྱུན་གྱི་རྩོམ་རིག་གི་ལྟ་བ་དེ་ང་ཚོ་གི་ད་བག་ཉལ་གྱི་སེམས་ཁམས་ཀྱི་ངོར་གྲུབ་ཡོད་པ་དེ་རྨང་གཞི་བྱས་པའི་སྟེང་དུ་ནས། ད་ཡིན་ན་བོད་ཀྱི་དེང་རབས་རྩོམ་རིག་འདི་སྤྱི་ལོ་1980་གི་གཡས་གཡོན་ཟིག་བོད་ལ་དར་འདིར། དེའི་གནས་སྐབས་དེ་ནས་ཡང་སྲོལ་རྒྱུན་གྱི་རྩོམ་རིག་གི་ལྟ་བ་དང་མི་མཐུན་པའི་རྩོམ་རིག་གི་ལྟ་བ་གསར་བ་ཟིག་ད་ཡིན་ན་བོད་ཀྱི་རྩོམ་པ་པོ་དང་བོད་ཀྱི་རྩོམ་རིག་གི་གླིང་འདི་ད་ཡིན་ན་ཆགས་ནི། ན་དེ་ལྟ་བུའི་རྩོམ་རིག་གི་ངོས་དེ་ནས་ཡོད་ཆེ་བོད་དེང་གི་བོད་ཀྱི་རྩོམ་རིག་ག་ཅིག་བལྟས་ནས་སོང་ན། ད་ཁུ་གི་འཕེལ་རྒྱས་མཚོན་གྱི་ན་ར་ད་འདི་ཡན་ན་དེ་འདྲ་གི་འཕེལ་རྒྱས་ཆེན་པོ་ཟིག་འབྱུང་རྒྱུ་མེད་ནི་དེ་མོ་ཟིག་གི་སྣང་གི། དེ་ན་ད་འདི་ཆི་ཟེར་ན་རྩོམ་རིག་གི་ལྟ་བ་དང་རྩོམ་རིག་གསར་རྩོམ་གི་བར་གི་འབྲེལ་བ་ཟིག་རེད། ན་ད་འུ་ཆོས་བཤད་གོ་ནོ་རྩོམ་རིག་གི་ལྟ་བ་འདི་དག་འདི་ཡང་དག་པ་ཟིག་ཡིན་ནི་ངེས་པ་ཡོད་ཀྱི་མ་རེད། དེ་ནོ་ད་ཁོ་འུ་ཆོས་ད་ལྟ་གི་རྩོམ་རིག་གི་གསར་རྩོམ་ལ་མཚོན་གྱི་ན་ར་ད་ཁུ་གི་འཕེལ་ཁ་ད་ནི་འཛམ་གླིང་གི་རྩོམ་རིག་དང་བར་ཐག་ཡོད་ནི་དེ་མོ་ཟིག་གི་གྱུར་སོང་ཟིག་དེ་ཡང་ད་འུ་ཆོས་དེ་རིང་འདི་ནས་ཡིན་ན་ད་གསར་རྩོམ་གྱི་འཕེལ་རྒྱས་ཟེར་ན་ར་ད་དོན་གྱིས་སྣ་མང་ཟིག་བཤད་ཀྱི་མ་རེད། ད་གཙོ་བོ་བ་ཡ་རྩོམ་རིག་གི་ལྟ་བ་གི་སྐོར་འདི་ནས། ལྷག་པར་དུ་ཡིན་ན་རྩོམ་རིག་གི་ལྟ་བ་དེས་གྲུབ་པའི་བོད་ཀྱི་དེང་རབས་རྩོམ་རིག་གི་བརྗོད་བྱའི་བསམ་བློ་སྟོན་པའི་ཐད་འདི་ནས་ད་ཡིན་ན་ཅིག་རེ་བ་ཟིག་འདོན། རེ་བ་དེ་ཡིན་ན་ད་ཙི་གེ་ཟིག་ད་ལྟ་བཤད་ནོ་ཡིན་ན་དེ་ང་ཚོ་གི་གོམས་ལོབས་སུ་གྱུར་བའི་རྩོམ་རིག་གི་ལྟ་བ་དེ་ན་ངེས་པར་དུ་ཡིན་ན་དེ་ཐོད་བརྒལ་ཆེན་པོ་བྱ་དགོས་ནི་དེ་མོ་ཟིག་གི་ཡིན་ན་དེ་གནས་ཚུལ་དེ་ཡོད་ཀྱི་རེད། འོ་ན་ད་ད་ལྟ་གི་རྩོམ་རིག་གི་ངོས་ནས་བཤད་ཀྱི་ན། ད་ངས་བཤད་རྒྱུ་ཡིན་ན་ཁུ་གི་ད་ཙིག་ཙིག་ཆུ་ཚད་དམའ་གི་ཟེར་གོ་ནི་རེད། འོན་ཀྱང་བོད་ཀྱི་ཀློག་པ་པོ་ཕལ་ཆེར་ཟིག་ག་མཚོན་ན། འདི་ཡིན་ན་དེ་ཆུ་ཚད་དམའ་གི་དམའ་གི་སྙམ་པའི་བསམ་པ་དེ་ཡོད་ཀྱི་མ་རེད། དེ་མ་ཟད་ཀློག་པ་པོ་མང་ཟིག་གི་ད་རུང་ཡིན་ན་དེ་དགའ་བསུ་ཐོབ་གི་དེ་མོ་གནས་ཚུལ་ཟིག་ཡོད་ཀྱི་རེད། རེད་དྲ་ར་འུ་ཆོས་འདི་ནས་འདང་ཟིག་བརྒྱབ་ན། བོད་ཀྱི་ད་སྔ་གི་ཀློག་པ་པོ་གི་རྩོམ་རིག་མྱོང་རོལ་གྱི་ཆུ་ཚད་འདིའི་ངོས་ནས་འདང་ཟིག་བརྒྱབ་ན། ངེས་ངེས་ཀྱི་ཡང་རྩོམ་རིག་མྱོང་རོལ་གྱི་ཆུ་ཚད་དེ་དེ་འདྲ་གི་མཐོན་པོ་ཟིག་མ་རེད། རྩོམ་རིག་གི་ཆུ་ཚད་དེ་ཡིན་ན་དེ་དམའ་མོ་ཟིག་རེད། འོ་ན་རྩོམ་རིག་གི་ཆུ་ཚད་དམའ་མོ་རྣམས་ཀྱིས་ཁས་ལེན་པའི་རྩོམ་རིག་གསར་རྩོམ་གྱི་གནས་བབ་ཟིག་ཡིན་དང་ན། དོན་གྱིས་ཁུ་གི་རྩོམ་རིག་གསར་རྩོམ་དེ་དག་དེ་ཡིན་ན་ད་ཆུ་ཚད་མཐོན་པོ་ཟིག་སོན་མེད་ནི་དེ་མོ་གི་ཡིན་ན་ད་རྣམ་པ་དེ་གྲུབ་ནི་རེད། འོ་ན་འདིའི་ནང་དུ་ན་འུ་ཆོ་ཙི་གེ་ཟིག་ཉན་སྲིད་དགོས་ན་ཙི་གེ་ཟིག་ཅིག་བག་ཡོད་ཀྱི་སྒོ་ནས་བག་ཟོན་གྱི་སྒོ་ནས་སྐད་ཆ་བཤད་ཀྱི་ཡོད་གི། ད་ལྟ་ཆི་རེད་ཟེར་ན་ངས་མཐའ་གཅིག་ཏུ་དེང་སྐབས་ཀྱི་བོད་ཀྱི་རྩོམ་རིག་གསར་རྩོམ་གྱི་རྣམ་པ་འདི་ལ་འགྱུར་ལྡོག་ཆེན་པོ་བཟོ་དགོས་དེ་ར་ཟེར་གྱི་མ་རེད། དེ་ཡིན་དང་ན་ཡིན་ན་ཀློག་པ་པོ་མང་ཟིག་གིས་དང་ལེན་བྱེད་ཐུབ་ཀྱི་མ་རེད། ཡང་རྩོམ་རིག་རང་གི་འཕེལ་རྒྱས་ངོས་བཤད་ཀྱི་ན་དེང་གི་ཀློག་པ་པོ་གི་དགའ་ཕྱོགས་བསྟུན་རྒྱུ་ཙམ་ཡང་མ་རེད། ངེས་པར་དུ་ཡིན་ན་ཡང་འཕེལ་རྒྱས་མཐོན་པོ་ཟིག་གཟིགས་ད་བཏང་ནས་འཛམ་གླིང་རྩོམ་རིག་གི་རྗེས་ཆོད་ནས། ཡང་ན་ད་ཡིན་ན་དེ་བོད་མི་རིགས་ཀྱི་ཉམས་མྱོང་དུ་བརྗོད་ཐུབ་ནས་དེ་མོ་གི་རྩོམ་རིག་ཟིག་འགྱུར་དགོས་ན། ད་འདི་བར་འདི་ན་ད་འུ་ཆོ་ཚོ་ཡིན་ན་ད་ཙི་གེ་ཟིག་འགལ་འདུ་བཟོ་གི། ད་དེ་ཡིན་ན་ད་དོན་གྱིས་ཆི་རེད་ཟེར་ན། རྩོམ་རིག་གི་ཁྱབ་གདལ་དང་རྩོམ་རིག་གི་གོང་སྤེལ་འདི་གཉིས་ཀྱི་བར་གྱི་ད་ཡིན་ན་དེ་འགལ་བ་ཟིག་རེད། འདི་ལྟ་བུ་ཟིག་སྔོན་མ་གི་དུས་རབས་20་བ་གི་ལོ་རབས་40་ཡི་ནང་ཀྲུང་གོ་གི་ར་འདི་ལྟ་བུའི་གནས་ཚུལ་དེ་ཐོན་མྱོང་ནི་རེད། ཕྱོགས་གཅིག་ནས་ཀློག་པ་པོ་གི་དགའ་བསུ་ཐོབ་དགོས་པ་དང་། ཕྱོགས་གཅིག་ནས་རྩོམ་རིག་རང་སྟེང་ནས་འཕེལ་རྒྱས་སུ་འགྲོ་དགོས་པ། འདི་གཉིས་བར་གྱི་འགལ་བ་ཟིག་ད་ཡིན་ན་སྤྱིར་ན་བྱས་ཏེ་རྩོམ་རིག་གི་སྟེང་ན་དེ་ཡོད་སྲིད་པ་ཟིག་རེད། དེ་ན་ད་འུ་ཆོས་འདི་ནས་ཡིན་ན་ད་བཤད་གོ་ནོ་ཡིན་ན་ངས་བཤད་རྒྱུ་ད་ཨོ་ཡ། དེང་གི་བོད་ཀྱི་རྩོམ་རིག་གི་ལྟ་བ་ཟིག་ར་རྩོམ་རིག་གསར་རྩོམ་གྱི་རྣམ་པ་འདི་གྲུབ་ཟིན་པ་ཟིག་རེད། འདི་དག་འདི་ཡིན་ན་འུ་ཆོ་ཚོ་ཡིན་ན་ད་གཞི་བཞག་བྱས་ན་ཆོག་ད་ངས་འདི་ནས་ཡིན་ན་ནང་སྒོས་སུ་རྩོམ་པ་པོ་རྣམ་དཔྱོད་ཅན་རེ་འགའ་ཟིག་ར། ཡང་ན་ནི་ ཀློག་པ་པོ་གི་ངོས་ནས་བཤད་ཀྱི་ན་མྱོང་རོལ་ཆུ་ཚད་ཟིག་ཡོད་ནི། དེ་མོ་ཟིག་གི་རྩོམ་རིག་གི་རེ་བ་གི་ལྟར་བཤད་སོང་ན་ད། ད་ལྟ་གི་རྩོམ་རིག་གི་རྣམ་པ་འདི་ལ་རེ་བ་མཐོན་པོ་ཟིག་བཏོན་ན་ཆོག་གི་རེད། ད་དང་ད་རྩོམ་རིག་གི་བསམ་བློ་གི་སྐོར་འདི་ནས་ངས་ཚིག་ཟིག་བཤད་ན་འདོད་གི་ཡོད། འོ་ན་འུ་ཆོས་ད་ཅི་བཤད་དགོས་ནོ་དེ་རེད། ད་དེ། རྩོམ་རིག་གི་ཁྱབ་གདལ་ཟེར་ན་ད་ཀློག་པ་པོ་གང་དགའ་གི་དེ་བསྟུན་ནས་ད་བཏང་ན་ཆོག་གི། ད་རྩོམ་རིག་གི་འཕེལ་རྒྱས་ཡིན་ན་ད་གོང་ཁ་ཇེ་དྲག་གྱུར་ཟིག་འོ་ན་རྩོམ་རིག་གི་གོང་སྤེལ་ཟེར་གོ་ནོ་རྩོམ་རིག་གི་སྟེང་ན་རྩོམ་རིག་གི་རང་བཞིན་ཡོད་པ་དང་། རྩོམ་རིག་གི་སྟེང་ན་མཛེས་རྟོག་གི་རིན་ཐང་ཆེན་པོ་ཡོད་རྒྱུ། ད་འདི་ལྟ་ཆི་ཟེར་ན་རྩོམ་རིག་རང་སྟེང་གི་འཕེལ་རྒྱས་ཟེར། དེ་ཡིན་དུས་ན་འུ་ཆོས་ད་གཅིག་གི་ཀློག་པ་པོ་ལ་དམིགས་སུ་བཟུང་སྟངས་འདི་རེད། གཅིག་གི་ཡིན་ན་ད་རྩོམ་རིག་རང་ཉིད་གོང་འཕེལ་དུ་འགྱུར་རྒྱུ་འདི་དག་འདི་ཡིན་ན་དེ་དམིགས་སུ་བཟུང་སྟངས་ཡིན་དེ་མོ་ཟེར། འོ་ན་ད་སྔ་ཡན་ཆད་འུ་ཆོས་བཤད་གོ་ནོ་གི་ད་རྩོམ་རིག་གི་ལྟ་བ་གི་བསྐྱེད་པའི། འོ་ཡ། འུ་ཆོས་རྩོམ་འབྲི་བའི་གནས་སྟངས་དེ་མཚོན་ན། ད་བརྗོད་བྱའི་བསམ་བློ་གི་སྟེང་ན་ཙི་གེ་ཟིག་ཅིག་སྐྱོན་ཆ་ཟེར་ན་ཆོག་གི། ཙི་གེ་ཟིག་ཡིན་ན་དེ་མི་རིགས་ས་ཟིག་ཡོད་ནོ་གང་གི་ཟེར་ན། ད་ཚང་མ་གི་བསམ་བློ་འདི་ཡིན་ན་ད་གཅིག་མཚུངས་ཡིན་པ། ཡང་ན་ནི་ད་ཡིན་ན་དེ་ཆི་ཟིག་གོ་ནི་རེད། ད་རྩོམ་རིག་གི་བསམ་བློ་དེ་རླབས་རྒྱུན་ལྟ་བུ་ཟིག་གི་དྲིལ་ཡིན་ནི། ད་ཚང་མ་གི་ཤེས་ནོ་དེ་ད་རྩོམ་པ་པོ་གི་འབྲི་གི་ཡོད་ནི། ཚང་མ་གི་ཡིན་ན་ད་ཉམས་མྱོང་ཡོད་ནི་ཟིག་ན་རྩོམ་པ་པོ་གི་འབྲི་གོ་ནི། དེ་མིན་ན་ཡིན་ན་རྩོམ་པ་པོ་གི་ཅིག་ཚང་མ་གི་ཡིད་ལ་མ་དྲན་ནི། གནད་དོན་ཞིག་གི་ཡིན་ན་དེ་གནས་ནི། ཡང་ན་དོན་དག་དེ་གནས་ནི། འོ་དེ་མོ་ཟིག་འབྲི་མ་ཐུབ་ནོ་གི་ཆ་དེ་ན་ད་གནད་དོན་ཆི་བྱུང་གི་འདུག་གི་ཟེར་ན། ད་འོ་དེ་རྩོམ་རིག་རང་སྟེང་གི་ད་ཡིན་ན་དེ་འཕེལ་རྒྱས་ཟེར་ན་རྩོམ་རིག་རང་སྟེང་གི་གོང་འཕེལ་ཟེར་བ་འདི་སྟེང་དུ་ནི་གནད་དོན་བྱུང་བཏང་ནི་རེད། ད་སྔ་ཡན་ཆད་གི་བོད་ཀྱི་རྩོམ་རིག་གི་ད་དེ་ཡོད་ཟིག་བསམ་བློ་གི་གནས་བབ་འདི་བལྟས་སོང་ན། ད་ཚང་མ་གི་སྟེང་ན་ཡ་ཅིག་སྤྱི་ཚོགས་དང་དམ་དུ་འབྲེལ་བའི་སྤྱི་ཚོགས་ཀྱི་གནད་དོན་བཤད་གོ་ཁ་ན་འདྲ། ཡང་ན་ནི་ད་ཡིན་ན་དེ་ཀུན་སྤྱོད་ཀྱི་གནད་དོན་བཤད་གོ་ཁ་ན་འདྲ། དེ་མོ་གི་ཡིན་ན་དེ་བསམ་བློ་གི་སོང་ན་ཁི་གེ་ཡིན་ན་ད་བོད་མི་མང་སྤྱི་གི་ཆི་ཟེར་གྱི་རེད། ཅིག་སེམས་ཁུར་བྱ་སོ་སྟོན་གི་ཡོད་ནོ། ད་འདི་དག་འདི་ཡིན་ན་ཁི་གེ་ཆི་ཟེར་གོ་ནི་ཅིག་རྒྱུན་གི་བསམ་བློ་གི་རླབས་རྒྱུན་ལྟ་བུ་ཟིག་གི་གྱུར་འདུག་འོ་ན་ད་འདི་ན་ད་ལྟ་བུ་ཆེ་ཆེ་གོ་ནོ་རྩོམ་རིག་རང་སྟེང་གི་ཟེར་ན་ད་འགལ་བ་བཟོ་ཡོད་གི་ད་བ་ནི་རེད། དཔེར་ན་རྩོམ་རིག་གི་ཅིག་སྤྱི་ཚོགས་ཀྱི་གནད་དོན་ཏག་ཏག་བཤད་བྱ་བཏང་ན། རྩོམ་རིག་ནི་སྤྱི་ཚོགས་རིག་པ་གི་བྲན་དུ་གྱུར་བ་རེད་དུ་ཟེར་གྱི་རེད། ན་རྩོམ་རིག་གི་ཆོས་ལུགས་ཀྱི་བཤད་དགོས་པའི་དོན་དག་དེ་བཤད་བྱ་བཏང་ན། རྩོམ་རིག་ཆོས་ལུགས་ཀྱི་བྲན་དུ་གྱུར་བ་རེད་དུ་ཟེར་གྱི་རེད། དེ་བཞིན་དུ་ཡིན་ན་ད་རྩོམ་རིག་གི་ཀུན་སྤྱོད་ཀྱི་རྣམ་གཞག་དེ་ཏག་ཏག་ཏན་ཏན་དང་ཡང་རྩོམ་རིག་ཀུན་སྤྱོད་རིག་པའི་བྲན་དུ་གྱུར་སོང་ཟིག་དུ་ཟེར་ན། དེས་ན་ད་ཡིན་ན་དེ་རྩོམ་རིག་རང་སྟེང་གི་དགོས་མཁོ་ངོས་བཤད་ཀྱི་ན་ཆི་ཟེར་དགོས་ནི་ཟེར་ན། རྩོམ་རིག་རང་གི་རང་གི་ཐུན་མོང་མ་ཡིན་པའི་གོ་ས་ཟེར་ར། རྩོམ་རིག་རང་ཉིད་ལ་རང་རྐྱ་འཕེར་བའི་གོ་ས་དགོས་གི་དུ་ཟེར་ནི་རེད། དེས་ན་རྩོམ་རིག་ལ་མཚོན་གྱི་ན་ར་སྤྱིར་གྱི་བརྗོད་བྱ་གི་སོང་ན་སྤྱི་ཚོགས་དང་མ་འབྲེལ་བ། ཡང་ན་བོད་ལ་མཚོན་གྱི་ན་ཆོས་ལུགས་དང་མ་འབྲེལ་བ་ཟེར་ར། ཀུན་སྤྱོད་དང་མ་འབྲེལ་བ། དེ་ལས་གཞན་པ་ཟིག་བཤད་རྒྱུ་ཟིག་རྩོམ་རིག་གི་ཡོད་ནི་མ་རེད། གཙོ་བོ་གཙོ་བོ་གང་རེད་ཟེར་ན་ཅིག་སྤྱི་ཚོགས་དང་ཀུན་སྤྱོད་འདི་བཤད་ཀྱི་ད་ཚོད་ད་སྤྱི་ཚོགས་བཤད་པའི་གོ་རིམ་གྱི་ཁྲོད་དུ་ནས། ཡང་ན་ཀུན་སྤྱོད་བཤད་པའི་གོ་རིམ་གྱི་ཁྲོད་དུ་ནས་ད་མི་བུ་གཙོར་འཛིན་རྒྱུ། མི་བུ་གི་སེམས་ཁམས་གཙོར་འཛིན་རྒྱུ། ད་འདི་དང་འདི་ལྟ་ཕྱིར་ན་དེ་རྩོམ་རིག་ལ་མཚོན་གྱི་ན་རང་ཉིད་ལ་རང་རྐྱ་འཕེར་བའི་གོ་ས་དེ་ཡོད་ཟིག་ཡོད་གི་འཇུག་བྱེད་གི་ཡིན་ན་ད་གནད་གལ་ཆེན་པོ་ཡིན་ནི་རེད། དེ་ནོ་སྟབས་ཀྱི་རྒྱ་ནག་གི་མཁས་པ་ལ་ལ་གིས་ཆི་ཟེར་གི་ཟེར་ན། རྩོམ་རིག་ནི་སེམས་ཁམས་ཀྱི་ལས་ཀ་ཟིག་རེད། རྩོམ་རིག་ནི་སེམས་ཀྱི་ལས་ཀ་ཟིག་རེད། དེ་མོ་ཟེར་ནི་ཡོད་ནི་རེད། དེ་བཞིན་དུ་ད་ལྟ་ཡིན་ན་དེའི་རྩོམ་རིག་གི་མཛེས་རྟོག་རང་བཞིན་ཟིག་བཤད་ཀྱི་ད་ཚོ་གཙོ་བོ་གང་བཤད་གི་འདུག་གི་ཟེར་ན། རྩོམ་རིག་འདི་མི་གི་སེམས་ཁམས་ལ་འཇུག་གོ་ནི་རེད། དེ་མ་གཏོགས་ཡིན་ན་དེའི་ཚོགས་པ་ཟིག་ར། ཡང་ན་ཚང་མ་གི་ཡིན་ན་ད་སྤྱི་མཐུན་དུ་གྲུབ་ཡོད་པའི་ཁས་ལེན་གི་ལྟ་བ་ཟིག་ད་ཡིན་ན་ཁི་གི་ཅིག་འགྲེལ་བཤད་རེད་བཏང་ན་འགྲིག་གོ་ནི་མ་རེད། དེ་ན་ད་རྩོམ་རིག་ལ་མཚོན་གྱི་ན་གང་དུ་དེ་ལྟ་བུའི་ཚོགས་པ་མ་ཡིན་པར་མི་བུ་བྱེ་བྲག་པ་ཟིག་གི་སེམས་ཁམས་ལ་འཇུག་གོ་ནི་རེད་དུ་ཟེར་གོ། མི་བུ་བྱེ་བྲག་པ་ཟིག་གི་སེམས་ཁམས་ལ་འཇུག་ན་ད་རྩོམ་རིག་ལ་ད་གཟོད་ད་མཛེས་རྟོག་གི་རིན་ཐང་དང་ཡང་ན་མཛེས་རྟོག་གི་ཡིན་ན་ད་རང་བཞིན་དུ་ཡོད་གི་དུ་ཟེར་གོ། དེ་ན་ད་འདི་ལྟ་བུ་ཆེ་ང་ཚོ་ན་ཚིག་གི་ཟིག་ཡིན་ན་དེ་གནད་ཆེ་ས་ཟིག་རེད་བ་ཡ། རྩོམ་རིག་གི་སྤྱི་ཚོགས་སྟོན་པ་ཟེར་ནོ་ར། རྩོམ་རིག་གི་མི་བུ་དང་མི་རིགས་ཀྱི་སེམས་ཁམས་ལ་འཇུག་པ་ཟེར་ནོ་འདི་གཉིས་ཀ་ཡིན་ན་ཞིག་གནད་ཆེན་པོ་ཟིག་ཡིན་ནི་རེད། ད་འདི་གཉིས་ཀ་ཡིན་ན་དེ་ཚིག་གསུམ་ནས་ཚིག་གཉིས་ནས་གོ་བ་ལེན་རྒྱུ་ཟིག་ར་མ་རེད། འདི་ཡིན་ན་དེ་བྱེ་བྲག་གི་གོ་རྒྱུ་ཡོད་ནི་རེད། དཔེ་ཟིག་བཞག་ན་འདི་ན་ད་ཡིན་ན་དེ་རྒྱ་ནག་གི་རྩོམ་རིག་སྨྲ་བ་ཟིག་ད་ལིག་ཙེ་ཧྥུ་ཟེར་ནོ་གི་དེ་ངས་བསམ་ན་ཕལ་ཆེར་པོ་གི་ཤེས་རྒྱུ་རེད་བསམ་གི། དེ་ཡོད་ཟིག་འདི་མོ་ཟིག་ཡོད་གི། རྩོམ་རིག་ནི་སེམས་ཁམས་ལ་འཇུག་པའི་ལས་ཀ་ཞིག་ཡིན། རྩོམ་རིག་གི་གྲུབ་ཆའི་ཁྲོད་དུ་སེམས་ཁམས་ནི་གྲུབ་ཆ་ཨང་དང་པོ་ཡིན་ཟེར། ལྟོས་ཀྱི་གོ་གོ་ཡ། རྩོམ་རིག་ལ་གྲུབ་ཆ་མང་གི་རེད་དུ་བདེན་པ་རེད། དེ་ནང་གི་ཨང་དང་པོ་གང་དུ་སེམས་ཁམས་རེད། ཁི་གི་དུ་ཟེར་གྱི་རེད། ད་དུང་ཁི་གི་ཆི་ཟིག་ཡོད་གི་ཟེར་ན། རྩོམ་རིག་གིས་བཤད་གོ་ནོ་གི་སེམས་ཁམས་འདི། རྒྱལ་ཁབ་མ་རེད། སྤྱི་ཚོགས་མ་རེད། ལོ་རྒྱུས་ར་མ་རེད། ཀྱི་ལོ་རྒྱུས་ཟིག་བརྗོད་ཀྱི་ཡིན་ན། རྒྱལ་ཁབ་ཀྱི་དོན་དག་ཟིག་བརྗོད་ཀྱི་ཡིན་ན། གང་དང་གང་ཟིག་ཡིན་ན་ར། རྩོམ་རིག་གིས་བརྗོད་དགོས་ནོ་གང་འདྲ་ཟེར་ན། མི་བྱེ་བྲག་པ་ཡིན་དགོས་ནི་རེད་མ་གཏོགས། སྤྱི་ཚོགས་དང་ཡང་ན་ད་འུ་ཆོས་བཤད་གོ་ནོ་གི་ད། ལོ་རྒྱུས་དང་རྒྱལ་ཁབ་ཀྱི་དོན་དག་ཅི་ཟིག་བརྗོད་དར་ཟེར་དོ། རྩོམ་རིག་ལ་ཉིད་ན་མཛེས་རྟོག་གི་རིན་ཐང་མེད་གི་དེ་ཟེར་གི། དེ་ནི་འུ་ཁི་གི་ད་རུང་ཆི་ཟིག་ཡོད་གི་ཟེར་ན། རྩོམ་རིག་ཟིག་ག་མཚོན་ན་མི་གི་སེམས་གཏིང་ལ་འཇུག་ཐུབ་མི་ཐུབ་དེ་ད་རྩོམ་རིག་བཟང་ངན་ཟིག་གི་ཁྱད་པར་རེད། རྩོམ་རིག་ཟིག་ཡིན་ན་སེམས་ལ་འཇུག་མི་ཐུབ་པའི་རྩོམ་རིག་ནི་རྩོམ་རིག་བཟང་བོ་ཞིག་མིན། དེ་མོ་སྐད་ཆ་རེ་བཤད་གི། དེ་ན་འུ་ཆོ་གི་ད་འདི་ཚང་མ་ཡིན་ན་གོ་སྐབས་རྩ་ཡོད་ཡ། ཁི་གི་ད་རུང་གྱི་ན་དཔེ་བཞག་ད་བཏང་ནས། རྒྱ་ནག་ག་མཚོན་གྱི་ན་ཅིན་ཕིང་མེ་ཟེར་དེ་མོ་གི་ད་ཚུལ་གོ་ན་ཡང་གནའ་རྩོམ་ཟིག་ཡོད་གི། དེ་བཞིན་དུ་ཐོག་ཁང་དམར་པོ་རྨི་ལམ་ཟེར་ནས་གནའ་རྩོམ་ཟིག་ཡོད་གི། ཨ་ཡ། ཁི་གི་དེ་གཉིས་ཀ་བསྡུར་ད་བཏང་ཆི་ཟེར་གི་ཟེར་ན། ཁི་གཉིས་ཀ་གི་བརྗོད་བྱ་གི་སོང་ན་ཕལ་ཆེར་གཅིག་མཚུངས་རེད་དྲ་ར། འོ་ན་ཐོག་ཁང་དམར་པོ་རྨི་ལམ་དེ་ཅིན་ཕིང་མེ་བལྟས་ན་བཟང་ནོ་རྒྱུ་མཚན་ཆི་རེད་ཟེར་ན། ད་ཐོག་ཁང་དམར་པོ་རྨི་ལམ་གི་ནང་དུ་ན་མི་གི་སེམས་ཁམས་བྲིས་ནོ་དེ་ཞིབ་ཚགས་རེད། མི་གི་སེམས་ཁམས་ཀྱི་གཏིང་ལ་འཇུག་ཐུབ་གི། དེ་ནོ་ད་གི་ད་ཐོག་ཁང་དམར་པོ་རྨི་ལམ་དེ་ད་ཞིག་གི་ཅིན་ཕིང་མེ་ཟེར་གོ་དེ་བལྟས་ན་བཟང་གི། དེ་ལྟར་དུ་བཤད་གི། དེ་འུ་ཆོས་ངེས་ངེས་འདི་ཁའི་ཕྱི་ཁོ་རེ་བོད་ཀྱི་རྩོམ་ལ་འདང་ཟིག་བརྒྱབ་ན་ར། ང་ཚོ་ལ་མཚོན་གྱི་ན་ར་ད་དེ་ལ་ཡིན་ན་དེ་མོས་མཐུན་འབྱུང་ཐུབ་ཀྱི་རེད་བསམ་གི་ཡ། དཔེ་འཇོག་རྒྱུ་ན་རྒྱལ་བའི་དྲི་མེད་ཀུན་ལྡན་གྱི་རྣམ་ཐར་ལྟ་བུ་ཟིག་མཚོན་ན། ད་ད་ལྟ་གི་རྩོམ་རིག་གི་ནས་བཤད་ཀྱི་ན། ཁི་གི་ནང་ན་ཞིག་གི་ཆེད་ད་སོ་སོ་ནི་གང་འདྲ་ཟེར་ན། དཔེ་འཇོག་རྒྱུ་ན་ད་ཁི་གི་ད་གི་དེའི་སྲས་ལྕམ་སྲིང་གསུམ་པོ་སྦྱིན་པ་གཏོང་བ་དེའུ་ཟིག་དེ་ཆི་ཟིག་གི་དེ་དོན་དག་དེ་ངོས་ནས་བཤད་ཀྱི་ན། འོ་ན་སྐབས་ཐོག་དེ་རྩོམ་གི་ནང་ན་མང་ང་ཟིག་བྲིས་མེད་གི་ཟེར་ད། འུ་ཆོས་འདང་རྒྱག་རྒྱུ་ན། མི་ཟིག་གི་ངོས་ཐད་ནས་འདང་ཟིག་རྒྱག་རྒྱུ་ན། ཨོ་ཡ། རང་གི་རྒྱལ་སྲས་བྱང་ཆུབ་སེམས་དཔའ་ཟིག་གི་དམ་བཅའ་གི་སྟབས་ཀྱིས་རང་གི་ད་ཉིད་ན་དེ་སྲས་ལྕམ་སྲིང་གསུམ་པོ་འདི་སྦྱིན་པ་གཏོང་དགོས་གཏོང་གི་ན། ཨོ་ད་རྩོམ་རིག་ག་མཚོན་གྱི་ད་དགོས་ནོ་གང་འདྲ། ད་ཁི་གི་སེམས་ཁམས་རེད་ཡ། ཁི་གི་སེམས་ཁམས་འདི་ཆི་མོ་ཟིག་ཡིན་རྒྱུ་རེད། ཤེ་གི་ད་ཉིད་ན་དེ་རྙོག་དྲ་ཟིག་རེད། སེམས་ཁམས་གི་སྟེང་ན་ད་ལྟད་མོ་མང་མང་ཟིག་གི། ན་རྩོམ་རིག་གི་སེམས་ཁམས་ལ་འཇུག་པ་སོགས་ནི་གང་ན་ཟེར་ན། འདི་མོ་གི་འགལ་འདུ་གི་གནས་སུ་འཕྲད་དུས་ད་ཚོ་མི་གི་སེམས་གི་རྣམ་འགྱུར་དེ་ཆི་འདྲ་ཟིག་དེ་ཐོག་ཏུ་ད་ཞིབ་ཚགས་ཀྱི་སྒོ་ནས་གཏིང་ཟབ་མོ་ཟིག་གི་སྒོ་ནས་འབྲི་ཐུབ་རྒྱུ་འདི་ད་རྩོམ་རིག་ལ་མཚོན་ན་གལ་ཆེན་པོ་རེད་དུ་ཟེར་ནི་རེད། རེད་དྲ་ར། འུ་ཆོས་བོད་རྩོམ་ལ་མཚོན་ན་འདི་མོ་གི་ཡིན་ན་ཅིག་འགལ་འདུ་གི་གནས་སུ་འཕྲད་པ་ར་མ་གཞི་ནས་མྱོང་རྒྱུ་རེད་དྲ་ར། ཨོ་ད་འཕྲད་པའི་གནས་སྐབས་སོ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 ་ན་རྩོམ་གྱི་མི་སྣ་གི་སེམས་ཁམས་གི་རྣམ་འགྱུར་དེ་ཞིབ་ཕྲ་གི་སྒོ་ནས་ཇི་བཞིན་མཚོན་ནི་ཐ་ན་ཡིན་ན་མེད་གི་ཟེར་ན་ཆོག་གི་རེད་པ་ཡ། དེ་ནོ་གི་ད། ངས་ད་ཅི་བཤད་གོ་ནོ་གི་ད། བོད་རང་གི་སྲོལ་རྒྱུན་གི་རྩོམ་རིག་གི་ལྟ་བ་དང་། ཡང་ན་ལོ་རབས་80འི་ནང་བོད་གི་སེམས་ཁམས་ལ་ཆགས་གོ་ནོ་གི་རྩོམ་རིག་གི་ལྟ་བ་ངས་བཤད་ཀྱི་ན། མྱི་གི་སེམས་ཁམས་ལ་འདི་ལྟ་བུའི་གལ་ཆེན་པོ་ཡིན་པའི་ངོས་ཟིན་དུ་ཡོད་ཀྱི་མ་རེད་མོ། དེ་ནོ་ད་གི་ད་ང་ཚོ་ལ་མཚོན་ན་ད་ཆི་རེད་ཟེར་ན། ངེས་པར་དུ་རྩོམ་རིག་གི་ལྟ་བ་གི་ཕྱོགས་དེ་ནས་ང་ཚོ་ལ་ཡིན་ན་དེ་འདང་རྒྱག་རྒྱུ་གཞན་ཟིག་དགོས་གི་དེ་ཟིག་བཤད་གི་ཡོད་ནི་ཡིན། དེ་མ་ཟད་ད་རུང་ཡིན་ན་ཡང་འདི་ན་རྒྱ་གི་མཚན་ཉིད་རིག་པ་བ་ཟིག་གི་ར། ཨོ་ཡ། སྐད་ཆ་འདི་མོ་བཤད་ཡོད་གི། ཁི་གི་སྒྱུ་རྩལ་ལ་གོ་བ་ལེན་ཚུལ་མི་འདྲ་བ་ཅི་འདྲའི་མང་བོ་ཞིག་ཡོད་ཀྱང་། སྒྱུ་རྩལ་གྱིས་མིའི་རིགས་ལ་མཛེས་སྡུག་གི་འཇིག་རྟེན་ཞིག་དང་། ཟབ་ཚད་ཡོད་པའི་མིའི་ཚོར་སྣང་གི་འཇིག་རྟེན་ཞིག་དང་། མིའི་ཚོར་སྣང་དང་མྱོང་རྟོགས་ལ་ཟབ་ས་སྐྱེལ་ཡོད་པའི་འཇིག་རྟེན་ཞིག་བཏབ་ཡོད། སྒྱུ་རྩལ་གྱི་ཁྲོད་ནས་སེམས་བྱུང་གི་མྱོང་རྟོགས་རང་ཉིད་ལ་རང་ཆས་སུ་རྫོགས་པའི་དོན་སྙིང་ཡོད། དོན་སྙིང་ཐོབ་ཡོད། དེ་འདྲ་བཤད་ཡོད་གི། དེ་ན་ད་འདི་ན་ཁི་གེ་ཡིན་ན་དེ་ཐོག་མར་ཅིག་གོ་དཀའ་བའི་སྐད་ཆ་ཟིག་བཤད་ཡོད་གི། ཨོ་ཡ། མིའི་རིགས་ལ་མཛེས་སྡུག་གི་འཇིག་རྟེན་ཟིག་བསྐྲུན་ཡོད་གི་དེ་ཟེར་ནོ་ཙི་ཟིག་གི་གོ་དཀའ་གི། འོན་ཀྱང་དེའི་ལྟག་ག་ཡོད་དེ་རིགས་གི་གོ་གི་རྩ་གི་ད། ཆི་ཟེར་ནི་ཟེར་ན། ཟབ་ཚད་ཡོད་པའི་མིའི་ཚོར་སྣང་གི་འཇིག་རྟེན་ཞིག་དང་། ཨོ་ཡ། མྱི་གི་ཡིན་ན་དེ་ཚོར་སྣང་ཡོད་ཀྱི། ཚོར་སྣང་དེ་ཆེན་པོ་གི་རྩོམ་རིག་གི་བཤད་གོ་ནོ་དེ་ཟབ་ཚད་ཡོད་པའི་ཚོར་སྣང་ཟིག་རེད་མ་གཏོགས་དེ་ཅིག་རགས་བསྡུས་ཟིག་གི་ངོ་སྤྲོད་ཙམ་ཟིག་མ་རེད་ཟེར་གོ་ནི་རེད་ལ། དེ་བཞིན་དུ། ཨོ་ཡ། ཁི་གི་བཤད་རྒྱུ། མིའི་ཚོར་སྣང་དང་མྱོང་རྟོགས་ཟབ་སར་བསྐྱལ་ཡོད་པ། དང་ཟབ་ས་ཟིག་ག་ཡིན་ན་དེ་བསྐྱལ་ཡོད་ནི། ཨོ་དེ་མོ་གི་འཇིག་རྟེན་ཞིག་ལྟ་བུ་གི། དེ་འཕྲོ་གི་ད་ཡིན་ན་རྩོམ་རིག་ལ་མཚོན་ཡིན་ན་རྩོམ་རིག་གི་རིན་ཐང་ཟེར་ན་ཁི་གི་ཆི་ཟིག་གོ་གི་ཟེར་ན། མི་གི་སེམས་བྱུང་གི་ད་དེ་ཡོད་ཟིག་མྱོང་རྟོགས་རང་ཉིད་ལ་རང་ཆས་སུ་རྫོགས་པའི་དོན་སྙིང་ཐོབ་གི། དེ་ཟེར་ན་ད་ཁི་གི་ཆི་ཟེར་ནི་ཟེར་ན། མྱི་གི་ཡིན་ན་དེ་སེམས་ཀྱི་མྱོང་རྟོགས། ད་སེམས་བྱུང་གི་མྱོང་རྟོགས་ཟེར་ན་ད་དེ་རྒྱ་ཡིག་ཏུ་བོད་ཡིག་བསྒྱུར་བཏང་ན་དོན་གྱི་ཡིན་ན་ད་ཁི་གི་ཡིན་ན་དེ་感情ཟེར་གོ་ནོ་གཉིས་ཀ་གཅིག་རེད་བ་ཡ། དེ་ལྟ་བུའི་སེམས་ཀྱི་ཚོར་བ། ཡིད་ཀྱི་འགྱུར་བ་དང་དྲན་རྟོག་དང་སེམས་ཀྱི་མྱོང་རྟོག་ཨོ་དེ་དག་དེ་རྩོམ་གི་ནང་གི་འབྲི་ཐུབ་སོང་ན། རང་ཉིད་ལ་ད་ཡིན་ན་དེ་རང་ཆས་སུ་རྫོགས་པ། རིན་ཐང་དེ་ཡིན་ན་དེའི་སྟེང་ན་ཡོད་དོ་གོ། ད་དེ་མོ་ཟེར་གྱི། དེ་ན་ད་འུ་ཆོས་འདི་ནས་ཨོ་ཡ་དེ་གོ་ཐུབ་ནོ་ཆི་གོ་ཐུབ་གི་ཟེར་ན། སེམས་ཁམས་ཟེར་བ་འདི་རྩོམ་ལ་མཚོན་ན་གལ་ཆེ་བ། འདིའི་སེམས་ཁམས་ཟེར་གོ་ནོ་ཏོག་ཏོག་དེ་ཐུན་མོང་གི་སེམས་ཁམས་ཟིག་མ་ཡིན་པ། མི་བུ་བྱེ་བྲག་པ་ཟིག་གི། ཨ་ཡ་ཁི་གེ་ཡིན་ན་དེའི་དོན་ན་བྱེ་བྲག་པ་ཟིག་ག་ཁྲིད་ད་ཚོ་རང་རང་ལ་ཐུན་མོང་མ་ཡིན་པའི་སེམས་ཀྱི་དྲན་རྟོག་སེམས་ཀྱི་རྣམ་འགྱུར་ཟིག་ཡོད་པ་ད་དེ་དག་དེ་བཤད་ནི་རེད།